ཕ་གིའི་འཛམ་བུ་གླིང་འདི་དངོས་གནས་ཅིག་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཞིག་ཡོང་ཐུབ་ཡག་གི་ཆ་རྐྱེན་གཙོ་བོ་གཅིག་འདི་བར་སྐབས་ད་ལོ་ཁ་ཤས་ཕྱིན་པ་རེད། ཚན་རིག་པ་དེ་འདྲ་མང་པོ་མཉམ་དུ་ང་ཚོ་གོ་བསྡུར་བྱས་པའི་ཁ་ཐུག་ལ་ཁོ་ཚོ་ཁ་ཤས་ཀྱིས་བརྟག་དཔྱད་བྱས་ནས། བྱིས་པ་བཙས་ནས་ཟླ་བ་ལྔ་དྲུག་ཕྱིན་བསྡད་པ་པས་ད་སྐད་ཆ་བཤད་མེད་དེ་ངས་སྐད་ཆ་བཤད་འགོ་ཚུགས་རྒྱུ་རེད། དེ་འདྲ་ལ་ཡ་ཨེ་ནི་ཅིག་གི་པར་རིས་དེ་འདྲ་བསྟན་བྱས་ངས་དེ་མཐོང་མཐོང་སོང་། ཨོ། ཁ་ཊུན་དེ་འདྲ་བསྟན་བྱས་ཅིག་སྤུ་གུ་ཆུང་ཆུང་གཉིས་གཅིག་གིས་གཅིག་ལ་རོགས་བྱས་པའི་གད་མོ་བགད་པའི་བརྩེ་བའི་རྣམ་འགྱུར་ཡོད་བསྡད་པའི་རི་མོ་དེ་བསྟན་པའི་ཁ་ཐུག་ལ་ཡ། ག་རེ་རང་དེ་དུས་ཡོད། ཚོགས་འདུ་དེ་ས་ལ། སྤུ་གུ་ཟླ་བ་ལྔ་དྲུག་ལོན་བསྡད་པ་འདི་གད་མོ་བགད་ནས་ཕ་གིའི་སྤུ་གུ་གཉིས་འཆམ་པོ་བྱས་བྱས་གཅིག་གཅིག་ལ་རོགས་བྱེད་དུས་སྤུ་གུ་དེ་ག་དགའ་པོ་བྱས་སོང་། ཡང་འདིའི་གཞུག་དེ་ཡང་པར་གཞན་དག་ཅིག་གིས་ཡང་སྤུ་གུ་གཞོན་གཞོན་གཉིས་པས་གཅིག་གཅིག་ལ་ཏོག་བསམ་ནག་བྱས་ནས་ད་བསམ་ནག་བྱས་ནས་དེ་ཡང་སྤུ་གུ་གཅིག་གིས་སྤོ་ལོ་ཡར་འདུག་གན་ཞིག་ལ་ཡར་འདུག་བེ་ཤ་རྒྱག་གི། སྤུ་གུ་གཅིག་ཡར་འདུག་སེ་དཀའ་ལས་ར་བརྒྱབ་ནས་བེ་ཤ་བརྒྱབ་པའི་ཁ་ཐུག་ལ་སྤུ་གུ་གཅིག་འདི་མར་བེ་ཤ་བརྒྱབ་བྱས། ད་ཁོ་དེ་རོགས་བྱེད་རྒྱུ་ཟེར་ལ་བསམ་ནག་བྱེད་དགོས་རེད་པ་ད། རི་མོ་འདི་མཐོང་ཡོང་དུས་ད་གིན་ཡང་ད་སྤུ་གུ་པའི་འཆམ་མཐུན་གྱི་རྣམ་པ་མཐོང་ཡོང་དུས་གད་མོ་བགད་མཁན་སྤུ་གུ་དེ་ཐུགས་སུ་མ་དགའ་རོགས་བྱས་བྱས། དེ་འདྲ་བྱེད་ག་བྱེད་འདུག་སྤུ་གུ་དེ། ཨེ་ནི་གལ་ཆེ་ཤོས་ཅིག་ཁོང་ཁྲོ་ཡང་ཡང་བྱུང་བ་ཡིན་ན་ལུས་ཀྱི་ཨེ་ནི་ཨི་མུན་སི་སི་ཊམ་སྐྱོན་ཅིག་ཡོད་པ་ཅིག་འདི་ཨེམ་ཆིས་བཤད་ཀྱི་འདུག་ཨ། སེམས་ལ་ཞི་བདེ་ཡོད་པ་ཡིན་ན་ཨི་མུན་སི་སི་ཊམ་མུ་མཐུད་ནས་ཤུགས་ཆེན་པོ་བསྡད་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ང་ཚོའི་ལུས་འདི་སེམས་ཀྱི་ཞི་བདེ་དང་ལུས་བདེ་བ་གཉིས་པོ་དེ་ཞེ་དྲག་འབྲེལ་བ་ཡོད་བསྡད་པ་ཅིག་སེམས་ལ་ཆགས་སྡང་བློ་ཤུགས་ཆེན་པོ་སྐྱེས་པ་ཡིན་ན་ལུས་དེ་ལ་གནོད་ཀྱི་ཡོད་བསྡད་པ་ཅིག་ད་དེ་འདྲ་གི་ཐོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་རེད་ཤག་སྡོམ་འདི་རྒྱག་གི་འདུག་ག་ཚན་རིག་པས་རེད་ད། ད་འདི་དངོས་གནས་རེ་བ་ཡོད་རེད། མིའི་ལྷན་སྐྱེས་འདི་རླུང་ཁྱེར་ཕྱིན་པ་ཡིན་ན་ཨེ་ནི་རེ་བ་ཞིག་ཡོད་མ་རེད་ད། ཨོ། ད་མིའི་ལྷན་སྐྱེས་འདི་བྱམས་བརྩེ་ལྡན་པ་ཡིན་ན་ད་ང་ཚོ་སློབ་གསོའི་ཐོག་ནས་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཞིག་ཡོད་བསྡད་པ་ད་འདི་ཡོད་ན་ཁེ་ཕན་ག་རེ་ཡོད་པ། སྐད་ཆ་ཚེ་ཕྱི་མའི་སྐད་ཆ་མ་བཤད་པ་བྱས། ཐར་པའི་སྐད་ཆ་མ་བཤད་པ་བྱས། ཚེ་ད་ག་རང་ལ་བྱམས་བརྩེ་ལྡན་པ་ཅིག་བྱུང་ན་ཨེ་ནི་ལུས་བདེ་བ། སེམས་སྐྱིད་པ། ཁྱིམ་ཚང་སྐྱིད་པ། ཁྱིམ་ཚང་དེ་འདྲ་ཞིག་གི་ད་བྱམས་བརྩེ་ལྡན་པའི་ཁྱིམ་ཚང་10 20 100བྱས་ནས་ཨེ་ནི་དེ་1000བྱས་པ་ཡིན་ན་ཨེ་ནི་སྤྱི་ཚོགས་ཆགས་ཀྱི་ཡོད་རེད། གང་ལྟར་སྤྱི་ཚོགས་སྐྱིད་པ་ཞིག་ཡོང་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ད་དེ་འདྲ་གི་ཐོག་ནས་ད་ག་ཚོད་ང་ཚོ་བྱེད་ཡག་གི་ཐབས་ཤེས་ཤིག་འདུག་ག་ད་ག་ད་འཛམ་བུ་གླིང་འདི་ད་ག་འདྲ་ཞིག་འདུག་ག་ད་ང་ཚོ་དེ་ད་དངོས་གནས་ཅིག་ཞི་བདེ་ལྷོད་ལྷོད་བྱས་ཚོ་བསྡད་དེ་ཡོད་རེད། སེམས་ལ་སྤྲོ་སྣང་ཡོད་པ་བྱས་བྱས་ད་འཛམ་བུ་གླིང་ད་ག་རང་གི་སྒང་ལ་དུས་ཚོད་ད་ག་རང་གི་སྒང་ལ་ད་དཔེར་ན་སི་རི་ཡ་ལྟ་བུ་ཆ་བཞག་ན་ད་རང་མི་བསད་ཀྱི་ཡོད་རེད་ད། འབོམ་གཞུས། མེ་སྒྱོགས་བརྒྱབ། ཨ་ནི་སྤུ་གུ་ཆུང་ཆུང་ཁ་ཁྱོན་མེད་པ་དེ་འདྲ་ད་ཤི་རྨས་ཞེ་པོ་བྱུང་འདུག་བ། ཨ་ནི་ཨ་ཧྥེ་རི་ཁའི་ནང་ལ་དེ་འདྲའི་སྐྱོ་པོ་ཞེ་པོ་ཡོང་འདུག་བ། ཟ་རྒྱུ་མེད་པ་བྱས་བྱས། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འདི་སྡུག་བསྔལ་འདི་ཡིན་འདི་མིས་བཟོས་པའི་སྡུག་བསྔལ་རེད། ད་དེ་འདྲ་ཡིན་དུས་ད་མིས་བཟོས་པའི་སྡུག་བསྔལ་འདི་མིས་སེལ་དགོས་རེད་མ་གཏོགས་ཨ་ནི་མིས་བཟོས་པའི་སྡུག་བསྔལ་འདི་སངས་རྒྱས་ཀྱིས་སེལ་རོགས་གནང་ཟེར་ལབ་ཐུབ་ཡ་མེད་པ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། གལ་སྲིད་ང་ཚོ་སངས་རྒྱས་བཅོམ་ལྡན་འདས་གཅིག་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ད་ག་ནང་བཞིན་གྱི་ཡེ་ཤུ་མ་ཤི་ཀ་ཨ་ནི་Jesus Christ་མཇལ། ཨ་ནི་ཁ་ཆེ་མུ་ཧམ་མད་མཇལ། ཨ་ནི་མུ་སྟེགས་པའི་ཨ་ནི་སྟོན་པ་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་མཇལ་སོང་མཇལ་ཡ་བྱུང་སོང་ན། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཞི་བདེ་གནང་རོགས་གནང་། ཞི་བདེ་ཡོང་བ་གནང་རོགས་གནང་ཅེས་ཞུས་པ་ཡིན་ན་ཕལ་ཆེར་སྟོན་པ་ཚང་མ་ལོག་གིས་ཨ་ནི་ཞི་བདེ་སུས་དཀྲུགས་རེད་ཕལ་ཆེར་འདི་གསུང་གི་རེད། ཨོ། ཞི་བདེ་དཀོན་མཆོག་གིས་ཨ་ནི་དཀྲུགས་པ་ཡིན་ན་ད་དཀོན་མཆོག་ལ་གསོལ་བ་བཏབ་ན་འབྲེལ་བ་རེ་ཞིག་འདུག་ག་ཞི་བདེ་ང་ཚོ་མིས་དཀྲུགས་རེད་བ། བྱས་ཙང་ཀ་ད་ཞི་བདེ་དཀྲུག་མཁན་དེ་མིས་བྱས་པ་ཡིན་དུས་ཙང་ནས་ད་ཞི་བདེ་བཟོ་མཁན་དེ་མིས་བཟོ་དགོས་རེད་མ་གཏོགས་གསོལ་བ་བཏབ་ནས་ཞི་བདེ་ཡོང་ཐབས་མི་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་འདྲའི་གནས་སྟངས་འདི་ནང་བཞིན་བྱས་ནས་འདུག་སེ་མུ་མཐུད་ནས་བསྡད་པ་ཡིན་ན་ང་ཚོ་དུས་རབས་21པ་དེ་སྡུག་བསྔལ་གྱི་རང་བཞིན་གསོད་རེས་གཏོང་ཡག་གི་ དུས་རབས་ཆགས་ན་དཔེ་ཐབས་སྐྱོ་པོ་རེད། ད་དུས་རབས་20་པ་དེ་ནང་ལོགས་ལ་མི་ག་ཚོད་བསད་འདུག་མི་ས་ཡ་200་ལྷག་བསད་འདུག་ཨ་ནི་མི་200། ས་ཡ་200་ཅིག་བསད་ཤོར་རེད། ད་འདི་གི་འདི་གི་སྤུན་སྤུན་ཀྱག་ད་སྤུ་གུ་སྤུ་གུ་སྤུ་གུ་འདི་གི་འདི་སེམས་ནང་ལ་ཏོག་ཙམ་མ་བདེ་ཅིག་ཡོང་གི་རེད་པ་ད། ཨ་ནི་ད་དུས་རབས་21་པའི་འགོ་རུ་ཚུགས་ཡོང་དུས་ཙང་ནས་ད་གསོད་རེས་བཏང་ཡ་དེ་ཚོའི་གྲས་དེ་དུས་རབས་20་པའི་ནང་ལོགས་ལ་ང་ཚོས་ཅིག་དམག་གི་སྟོབས་ཤུགས་ཟེར་འདི་གི་ཐག་གཅོད་ཡོང་གི་རེད་ཟེར་ཡ་གི་ཡིད་ཆེས་དེ་འདྲ་ཞིག་བྱས་ནས། ཨ་ནི་དགྲ་བཏུལ་གཉེན་བསྐྱངས་ཟེར་ཡ་གི་རང་རྒྱལ་གཞན་ཕམ་ཟེར་ཡ་གི་ལྟ་གྲུབ་དེ་འདྲ་ཅིག་ཟིན་བསྡད་པ་དེ་གི་དུས་རབས་21་པའི་འགོ་དེ་ལས་རྙོག་དྲ་དེ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ག་རེ་བྱ་དགོས་རེད་ལབ་ན། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཚང་མ་ལོ་མི་གཅིག་གྱུར་ཡིན་པ་ཅིག་གི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་ཅིག་གི་འདུ་ཤེས་ཅིག་ང་ཚོ་ད་སླེབས་ཐུབ་པ་ཅིག་གི་འདི་བྱེད་དགོས་ཀྱི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོ་ཆ་བཞག་ནས། ཚང་མ་ལོ་དཀོན་མཆོག་གིས་བཟོས་པ་རེད། དཀོན་མཆོག་གཅིག་གིས་བཟོས་པ་རེད། ཚང་མ་ལོ་སྤུན་ཀྱག་རེད་པ། རེད་པ། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་སེམས་ཅན་གཅིག་གྱུར་རེད་པ་ད། གང་ལྟར་ཆོས་ཁས་མ་བླངས་ན་ཡང་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་དེ་བདེ་པོ་བྱུང་ན་སོ་སོ་སྐྱིད་པོ་ཡོང་གི་རེད་པ། དུང་ཕྱུར་70་དེ་འཁྲུག་བསྡད་ན་མི་གཅིག་སྐྱིད་པོ་ག་འདྲ་ཡོང་གི་རེད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན། ཆོས་ནང་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ནའི་རེད། མི་འདོད་མཁན་ཡིན་ནའི་རེད། ད་སུ་དང་སུ་ཡིན་ནའི་གང་ལྟར་འཛམ་གླིང་སྐྱིད་པ་ཅིག་དང་བདེ་བ་ཅིག་དགོས་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་འདུག་རེད་འདུག་བྱས་ཙང་བ་ད་འདི་རིམ་པ་དང་པོ་འདི་ང་ཚོ་ཚང་མ་ལ་མི་གཅིག་པ་རེད་བ་ད། ཅིག་མི་གཅིག་ཡིན་པའི་ངོས་ནས་ཁྱེད་རང་ཚོ་ཆོས་གྲོགས་ཚང་མ་ལོག་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མི་ཡི་བརྩེ་བ་ཟེར་ཡ་དེ་གོང་འཕེལ་ཡོང་ཡ་ལ་ཅིག་ཁྱེད་རང་ཚོས་ཅིག་ག་ཚོད་ཐུབ་ཐུབ་སེམས་ལ་བཞག་རོགས་གྱིས་ཟེར་ཡ་ཡིན།